མ་བཟོད་ན། གཉིས་ནི་བསྟན་པ་འདི་ལོ་23་ནས་སོང་ན་རྩ་མེད་འགྲོ་ས་རེད། སུ་གཅིག་གིས་འགན་འཁུར་ཐུབ་མི་འདུག་རྙིང་མ་བླ་མ་མང་ཆེ་བ་བདུད་འཇོམས་རིན་པོ་ཆེ་དང་། མཁྱེན་བརྩེ་རིན་པོ་ཆེ་དང་། གྲུབ་རྗེ་རིན་པོ་ཆེ་མང་པོ་ཡོད་རེད་དེ། དེ་འདྲའི་གི་རྒྱ་ཆེན་པོ་དབང་ཆེན་ཨེ་མི་འདུག་ད་བཤད་གྲྭ་བཙུགས་དགོས་ཚུལ་ཆ་ཡིས་ཡོང་ཟིན། དེ་གྲ་སྒྲིག་བྱས་ནས་ངས་ཆུ་ཚོད་ཁ་ཤས་བྱས་བྱུང་བ་རེད། ད་གཞན་དེ་སྐུ་ངལ་མང་པོ་ཞིག་བྱུང་དེ་བཟོས་གཞན་དག་འདྲ་དགོས་མ། ངས་སློབ་ཚན་གྱི་དེ་ནང་ལ་ད་ལྟར་བྱས་པ་ནང་བཞིན་སྒོམ་སྤང་རིག་གནས་བྱས་པ་ཡོངས་རྫོགས་པ་ཆ་ཚང་ཡོད། ད་འདི་ཐོན་སོང་གི་གོང་ས་རྒྱལ་རབས་ཆོས་སྣོད་བྱས་པ་ཆ་ཚང་བཤད་ཆོག་ཏུ་ཡོད་དེ། གང་རེད་ཟེར་ན། སྔོན་མ་ད་ལྟ་འབྲུག་ནོར་བུ་མོ་འབྲུག་པ་ཟེར་ཡོད་རེད། ཁོང་ལྡི་ལི་ས་ཆ་སྐོར་གྱི་སོང་ཆེ་རུ། ཁོང་ཕ་ནས་ཐོན་སོང་། འདི་བ་གདོང་ཚོང་སྐོར་དགོས་ཟེར། ངས་གདོང་ཚོང་བྱེད་དཀའ་ཐོག་ནས་རྒྱབ་རོགས་ཀྱི་བཞུགས་རེད། དེ་ནས་བྱེད་དུས། ད་འདི་ནས་ཁོང་འདི་མ་བྱས་སློབ་སྟོན་གཅིག་མ་གཏོགས་མི་ཚེ་ཡོད་དུས་མར་སྟོང་པ་གྱུར། དེ་འདི་ང་ཚོའི་གཞི་རིམ་སློབ་གྲྭ་ནང་ནས། ལེགས་བཤད་ལྗོན་དབང་བྲིས་པའི་གནས་ཚུལ་ཞུས་པས། ཁོང་རིག་གནས་དང་ལྟ་མ་སོང་། ཞིག་མེད་སོང་། མདོ་དང་འདྲེན་བྱེད་འདི་ད་འདིའི་དོན་སོང་དོན་འདིའི་རྒྱ་མ་དམ་བཅའ་གསུམ་པ་དང་ཆ་ཚང་བཅས་ཆོས་ཞུགས་ཡོད་རུང་ག་བ་ཤེས་ན། དེ་འདང་འཛིན་པ་ཡིན་ན་འདྲ་མ་རེད། དེ་དུས་ཀྱི་དཔེ་ནོར་མི་ཐུགས་རྗེ་མེད་པ་དེ་བྱུང་བསྡད་པ་ཡིན་དུས་གཞན་འདྲ་དགོས་མ་རེད། དེ་སློབ་སྦྱོང་བྱས་མ་འོངས་པ་གང་ན་སངས་རྒྱས་ཀྱི་བསྟན་པ་ཉམས་ཆག་པ་རེད། ལུང་རྟོགས་བསྟན་པ་དེ་དེ་འདི་ཚོ་ལ་དེ་ཆ་རྐྱེན་ལུགས་ལས་རྒྱུ་མཚན་ཁྱད་པར་དུ་སྤྲུལ་སྐུ་མི་ཡོད་དེ། མཁས་པ་མི་ཡོད་བླ་མ་མི་ཡོད་ཚུལ་ཐམས་ཅད་ལ་དེ་འགན་ཁུར་ནས་ལུང་རྟོགས་བསྟན་པ་རེད། ད་དེ་ད་ཤེས་ཕར་ཤེས་དགོས་མ་སོ་སོ་མ་ཤེས་ན་ག་ཤེས། ད་དེ་དུས་ཚོད་ནང་དུ་ཚུད་ཡོད།